ཟླ་བ་བདུན་པའི་ཚེས་8ནས་ཟླ་བ་8པའི་ཚེས་7བར་བཞུགས་སྒར་དུ་རྟེན་གཞི་བྱས་པའི་ཡོངས་གླིང་སྔོན་འགྲོའི་སློབ་གྲྭ་རུ། དབུས་བོད་ཀྱི་སྨན་རྩིས་ཁང་གིས་རིན་མེད་ཐོག་མང་ཚོགས་ལ་སྐམ་ཁབ་ཀྱི་བཅོས་ཐབས་སམ་ཨིན་སྐད་ཐོག་ཨེ་ཁུ་པང་ཅར་ཐེ་ར་པི་གནང་ཡོད་པ་དང་། དེ་རིང་ང་ཚོའི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལས་རིམ་ནང་ལ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་དང་སྨན་རྩིས་ཁང་གི་སྨན་རམས་པ་བསྟན་འཛིན་མཐའ་ཡས་ལགས་དང་ལྷན་དུ་སྐམ་ཁབ་ཀྱི་བཅོས་ཐབས་སྐོར་ལ་གླེང་མོལ་ཞུ་གི་ཡིན། ཨེམ་ཆི་ལགས་དང་ཐོག་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། ཨ་ནི་དང་ཐོག་བཀའ་འདྲི་ཞུ་ཡས་ལ་ཨེམ་ཆི་ལགས་ད་སྐམ་ཁབ་ཀྱི་བཅོས་ཐབས་དེ་ཨ་ནི་ཅིག་གི་རྒྱ་ནག་ནས་འདུག་དར་སྲོལ་བྱུང་རེད་འདུག་ད་གསུང་མཁན་འདུག་ད་གང་ལྟར་བཅོས་ཐབས་དེ་ཐོག་མར་ཅིག་ག་དུས་དར་ཁྱབ་བྱུང་ཡོད་ན། ད་ག་ནང་བཞིན་བཅོས་ཐབས་དེ་གཙོ་བོ་ཅིག་ག་རེ་ཆགས་ཡོད་ན། ལགས་སོ་ལགས་སོ། དེ་ག་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱིར་བཏང་ཡིན་ཚིག་གི་སྐམ་ཁབ་དེ་ད་ག་རང་རེད། རྒྱ་ནག་ནས་དང་པོ་དར་རྒྱུ། དེ་ཡང་ད་ཡས་དེ་དེ་ནི་ཁོ་དམིགས་བསལ་གྱི་ལོ་ཚིགས་གཏན་འབེབས་ཟིག་ཡོད་མ་རེད། གདོད་མའི་དུས་ནས་ད་ང་ཚོ་སྤྱི་ཚོགས་ཀྱི་འགྲོ་བ་མིའི་ད་ག་རེ་ཟེར་འཚོ་གནས་བྱེད་ཡོང་དུས་རང་བཞིན་གྱི་སྤྱི་ཚོགས་ནང་གནས་བཞིན་དུ་ད་ཕལ་ཆེར་ང་ཚོ་གདོད་མའི་སྤྱི་ཚོགས་ལབ་ན་འགྲིག་གི་འདུག་དེའི་སྐབས་དུས་ནས་དཔེ་ཤུགས་ཆེན་པོ་དར་ཡོད་པ་བྱས། དང་པོ་ང་ཚོ་ལ་ལྕགས་མེད་དུས་རྡོ་དང་ཤིང་ལ་སོགས་པ་བཙུགས། དེའི་གཞུག་གུ་རྡོ་ཆས་དུས་རབས་ནས་དེ་རིང་རིམ་པ་རྡོ་ཅིག་རྣོན་པོ་བཟོ། བཙུགས། དེ་ནས་དེའི་གཞུག་གུ་ལྕགས་ཆས་དུས་རབས་སྐབས་དུ་ཡང་ལྕགས་དེ་རྣོན་པོ་བཟོ། དེའི་གཞུག་གུ་རིམ་པ་རིམ་པ་བྱས་ནས་མར་ཡར་དར་ཡོང་རྒྱུ་རེད། དེ་བཞིན་དུ་སྐམ་ཁབ་དེ་རྒྱ་ནག་ནས་དར་རྒྱུ་རེད། ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་འདི་ཡོད་རེད། ད་ང་ཚོ་ཟས་སྤྱོད་སྨན་བཅོས་བཞི་ལབ་ན་སྨན་བཅོས་ལ་སྣ་ཁ་བཞི་ཡོང་གི་ཡོད་རེད། ཟས་དང་སྤྱོད་ལམ་སྨན་བཅོས་བཞི། ད་བཞི་གི་ནང་དེའི་ནང་གི་གཅིག་གི་ནང་ལ་ཡང་འཇམ་བཅུད་གསུམ་རྩུབ་བཅུད་གསུམ་ཡོད་རེད། དེའི་ནང་གི་རྩུབ་བཅུད་ཀྱི་ནང་གི་ད་ང་ཚོ་བོད་པ་ལ་དྲག་པོ་ཅི་ལ་དྲག་པོ་འདྲིལ་སྐྱུག་བཞི་ལབ་ན་ད་གང་ལྟར་འདི་ཅི་ནི་རེད། དེའི་རྩུབ་བཅུད་ཀྱི་ནང་གི་ལྦུ་བ་ལབ་ཀྱི་རེད། ལྦུ་བ་ལབ་ཀྱི་ཨི་ཁུང་ཕུག་ཡ། ལྦུ་བ་གི་ནང་ལ་ཡང་འདི་རེད་ན་ལྦུ་ཅན་དང་ལྦུ་མེད་ལབ་ནས་གཉིས་ཡོད་རེད། ལྦུ་མེད་ལབ་ཡ་དེ་ག་རེ་ལབ་ཀྱི་རེད། ད་ཁབ་ནང་བཞིན་གྱི་ཨི་ཁུང་དེ་གས་མེད་པ་ཅིག་ཕར་ཁབ་ཏུ་བཙུགས་ཡ། ལྦུ་ཅན་ལབ་ཡ་དེ་ང་ཚོ་འདི་པའིབ་འདྲ་བོ། ད་ང་ཚོ་སྦུ་གུ་དེ་རིགས་ཕར་བཙགས། སྙིང་དེ་རིགས་ནང་བཙུགས་ནས་སྙིང་གི་ནང་ནས་ཆུ་བཏོན་ཡ་དང་གློ་བ་ནང་ནས་ཆུ་བཏོན་ཡ་དེ་རིགས་ང་ཚོ་བོད་ལ་ཧ་ལས་པའི་དར་སྲོལ་ཆེན་པོ་ཡོད་རེད། དེའི་ནང་གི་ལྦུ་མེད་ཐེར་མ་དེ་ཆགས་བསྡད་ཡོད་རེད། ལྦུ་མེད་ཐེར་མ་དང་གཅིག་པ་ཆགས་བསྡད་ཡོད་རེད། ཡིན་ནའང་ད་ལྟ་ང་ཚོ་དེང་སང་ལག་ལེན་བྱེད་བཞིན་པ་དེ་རྒྱ་ནག་ནས་མར་དར་རྒྱུ་ད་ག་རང་ང་ཚོ་གཞི་ལ་བཞག་གི་ཡོད་རེད། ང་ཚོའི་བོད་ཀྱི་གསོ་བ་རིག་པ་ནང་གི་ཐུར་མ་གི་སྐོར་དུ་མང་པོ་ཟིག་ད་ལག་ལེན་དེ་གང་ལ་གང་འཚམ་དེ་ཟིག་ཞན་པོ་ཆགས་བསྡད་ཡོད་རེད། ཉམས་རྒུད་འདྲ་བོ། ད་དེ་ནང་ནས་ཁ་ཤས་ཁ་ཤས་མ་གཏོགས་ཡོངས་རྫོགས་ང་ཚོ་ལག་ལེན་གནང་ཐུབ་ཀྱི་ཡོད་མ་རེད། དེ་ཡན་དེ་གསོ་དེ་འདྲ་ཟིག་རེད་ཤག་དེ་ནས་གཙོ་བོ་དེ་སྐམ་ཁབ་དེ་ཡན་དེ་འདི་རེད། ང་ཚོའི་བསྐུ་མཉེ་དང་སྐམ་ཁབ་དེ་ཡོངས་རྫོགས་དེ་དེ་ནས་མེ་བུམ་ལ་སོགས་པ་གི་དེ་རིགས་དེ་ཡོངས་རྫོགས་དེ་ག་རེ་རྩ་ལམ་སངས་ཡག་གི་དོན་དང་། རྩ་ལམ་སངས་ན་ན་ཚ་གང་ག་སངས་གི་རེད། རྩ་ལམ་འགག་བསྡད་ན་ན་ཚ་ཡོང་གི་རེད་ལབ་ང་ཚོའི་དེ་རྒྱུད་ཀྱི་ནང་ལ་ཡོད་རེད། ད་རྒྱུ་ལམ་བུ་ག་གི་གནས་ལུགས་ཁ་ཐུག་ལ་ད་ག་རང་རེད། ནུ་མའི་བུ་ག་དག་པས་བདེ་བར་འགྱུར་ཟེར། ང་ཚོའི་གཟུགས་པོ་ནང་ལ་ཕར་གཟུགས་པོ་ཡོངས་རྫོགས་དེ་རྩ་ལམ་ཟིག་རེད། རྩ་ལམ་དེ་འགག་མེད་ན་ན་ཚ་ཡོད་མ་རེད། རྩ་ལམ་ལ་ཟས་དང་སྤྱོད་ལམ་གྱི་མ་འགྲིག་གི་བྱས་ནས་རྩ་ལམ་ལ་གནོད་སོང་ན་ན་ཚ་ཡོང་གི་རེད་ལབ་ནས་ང་ཚོའི་གཞུང་ནང་ཡོད་པ་དང་ལྟ་བ་དེའི་ག་ཟེར་ལྟ་བ་དེ་གཞུང་གི་ག་ལ་དགོས་ལྟ་བ་དེ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་རྩ་ལམ་འགག་ན་ན་ཚ་ཡོང་གི་ལབ་ཡ་དང་ཁོ་རང་ཚོ་ཡ་ད་ག་རང་གཅིག་པ་གཅིག་རྐྱང་སོང་བསྡད་གི་རེད། དེ་བྱེད་དུས་ད་དེ་ཡོངས་རྫོགས་དེ་ཕར་ཁབ་དེ་རེད། དམིགས་བསལ་ཁབ་དེ་ག་བཙུགས་ནས་རེད། ད་རྩ་ལམ་སངས་ཡ་གི་དོན་དག་རེད། དེ་བྱེད་དུས་དེ་བྱས་ན་རྩ་ལམ་སངས་ཡ་གི་བརྒྱུད་ནས་རེད། ན་ཚ་དྲག་ཐུབ་ཀྱི་ཡོད་རེད། ལགས་སེ། ཨ་ནི་ཨེམ་ཆི་ལགས་ད་སྐམ་ཁབ་ཟེར་དུས་ད་ཁབ་དེ་ལ་ཁོ་རང་གི་ཐུན་མིན་གྱི་ཁྱད་ཆོས་ག་འདྲ་ཞིག་དགོས་རེད། ད་ག་ནང་བཞིན་ཡང་གསེར་ཁབ་དང་དངུལ་ཁབ་དེ་འདྲ་ཡང་འདུག་དེ་གའི་ལ་ཅིག་ཁྱད་པར་འདྲ་ཞིག་ག་འདྲ་ཞིག་ཡིན་ཏན་འདི་རེད། ད་སྐམ་ཁབ་དེ་འདི་སྤྱིར་བཏང་ཟིག་དེང་སང་ང་ཚོ་སྐམ་ཁབ་བེད་སྤྱོད་བཏང་དེ་དེ་ད་རྩ་མ་ཆག་གི་ངར་ལྕགས་ལབ་ཡོད་རེད། ངར་ལྕགས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། སི་ཊིལ་ལབ་གི་འདུག་སི་ཊེན་ལེ་སི་ཊིལ་ལབ་གི་འདུག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་སྔོན་མ་ཡིན་ཟིག་གི་ད་རྒྱ་ནག་ལ་ཡང་དེ་འདྲ་བྱུང་ཡོད་ས་རེད། རྒྱལ་པོ་དང་ད་ལུང་པ་གི་རྒྱལ་པོ་དང་ད་དཔོན་པོ་ཆེན་པོ་དེ་འདྲ་ལ་ར་སོ་སོ་གི་འདོད་པ་ནང་བཞིན་བྱས་ནས་གསེར་གི་བཟོ་རྒྱུ་དང་འདི་དངུལ་གི་བཟོ་རྒྱུ་དེ་འདྲ་རིམ་པ་བྱས་ནས་བྱུང་ཡོད་ས་རེད། ཡིན་ནའང་ང་རང་ཚོའི་བོད་སྨན་ནང་ལ་ཡང་གསེར་ཁབ་ལབ་ན་དམིགས་བསལ་བཟོས་ཡོད་རེད། གསེར་རང་གི་ཁབ་བཟོས་ཡོད། ད་དེང་སང་ང་ཚོས་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་ཡོད་རེད། དམིགས་བསལ་གྱི་རྩ་དཀར་དང་གྲིབ་སྐྱོན་གྱི་ནད་པ་ལ་བེད་སྤྱོད་བཏང་བསྡད་ཡོད། སྤྱི་གཙུག་རང་ལ་བཙུགས་ཡ། སྤྱི་གཙུག་ལ་བཙུགས། དེ་ནས་དེའི་སྒང་ལ་དཔྲལ་བ་བཞག་ནས་མར་བབས་ཡས་ན་རེད་གི། དཔྲལ་བ་གི་དྲོད་དེ་ཁབ་ཀྱི་ལུས་དུ་བརྒྱུད་ནས་གསེར་གྱི་ཁབ་ཏུ་བརྒྱུད་ནས་མར་གཟུགས་པོ་ལ་འགྲོ་བསྡད། ཨོ་དེ་རེད། དེ་ཡི་ཁོ་གཉིས་ཀ་ཏོག་ཙམ་མ་འདྲ་རེད། ལགས་སེ། ཡང་ཨེམ་ཆི་ལགས་ད་དེ་གསུང་དུས་ཡང་ཅིག་གི་གསེར་ཁབ་དང་དངུལ་ཁབ་བེད་སྤྱོད་བཏང་ཡ་དེ་གི་ཅིག་ཕན་ཐོགས་ཆེ་ད་དེ་འདྲ་ཡང་ཅིག་ཡོད་ན། དེ་ཡོད་དེ་ཡོད་ཡ་ཡ་རེད། སྤྱིར་བཏང་ཅིག་གི་རིན་པོ་ཆེ་གི་རིགས་དེ་ང་ཚོ་སྤྱིར་བཏང་ལ་གཟུགས་པོ་ལ་ཧ་ལས་པ་ཕན་པོ་ཡོད། ལགས་སེ། དམིགས་བསལ་གྱི་གསེར་དེ་ཡང་རིན་པོ་ཆེ་གི་ནང་ནས་རྩ་ཆེ་ཤོས་བརྩི་གི་རེད། དེ་མ་ཚད་ཀྱི་ང་ཚོའི་ནམ་རྒྱུན་ཡིན་ཅིག་གི་སྨན་གྱི་ནང་ལ་དེ་རིན་པོ་ཆེ་རིགས་ཡོད་ར། དེ་བཞིན་དུ་ང་ཚོ་གསེར་དངུལ་ཟངས་ལྕགས་ལ་སོགས་པ་གི་ཆ་ཚང་ཡོད་རེད། འཆམ་ཤེས་ལྕགས་བརྒྱད་ལབ་ན་རེད། ལྕགས་སྣ་ཁ་བརྒྱད་ཙམ་ཡོད་རེད། དེ་ཆ་ཚང་ང་ཚོ་སྨན་གྱི་ནང་ལ་གལ་ཆེ་ཤོས་དེ་དེ་ཡང་དུག་འདོན་གྱི་དགོས་ཀྱི་རེད། དེ་ཡང་ང་ཚོས་ལྕགས་ལབ་དུས་མི་གང་ག་ཤེས་འདྲོག་འགྲོ་ཉེན་འདྲ་བོ་ཆགས་འགྲོ་གི་འདུག་དེ་མིན་པ་བྱས་ནས་ཡིན་གཅིག་མིན་གཅིག་དུག་འདོན་ཡག་པོ་བྱས་འདི་བྱས་ནས་ར་ཐ་མ་ཐ་མ་ཐལ་བ་བཟོ་དགོས་ཀྱི་རེད། གསེར་དེ་ཐལ་བ་བཟོ། ཐལ་བ་བཟོ་ཚར་ཡོང་དུས་ང་ཚོས་སྨན་གྱི་ནང་བཏང་ཡོང་ནས་འཇུ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་གསེར་གྱི་ཐལ་བ་ང་ཚོ་གཟུགས་པོ་ལ་ཕན་གྱི་ཡོད་པ་ནང་བཞིན་གསེར་གྱི་ནུས་པ་དེ་ ད་དྲོད་དང་བསིལ་གྱི་ནུས་པ་ཁོ་གཉིས་ཀྱི་མཉམ་དུ་གི་ད་གཟུགས་པོ་ལ་ཧ་ལས་པའི་ཡག་པོ་ཕན་གྱི་ཡོད་རེད། སྔོན་འགོག་ནད་ཡ་ཚེ་རིང་ཡ་ལ་སོགས་པ་གི་དེ་ནི་དཔེ་ཡག་པོ་ཕན་གྱི་ཡོད་རེད། དམིགས་བསལ་གྱི་རྩ་བ་གི་རིགས་ལ་ཧ་ལས་པའི་ཕན་པོ་ཡོང་གི་ཡོད་རེད། ལགས་སེ། ཨ་ནི་ཨེམ་ཆི་ལགས་འདི་ཞུ་ཡི། ད་སྐམ་ཁབ་ཀྱི་བཅོས་ཐབས་འདིའི་བརྒྱུད་ནས་ན་ཚ་ཅིག་ག་རེ་ག་རེ་བཅོས་ཡོད་ན། སྤྱིར་བཏང་ཡིན་ཙི་གི་རྒྱ་ནག་རང་ལ་ཡིན་ཙི་གི་ད་ག་རང་སྐམ་ཁབ་གཅིག་པོ་ད་མཐོ་སློབ་དང་སྨན་ཁང་དང་དེ་རིགས་ཆ་ཚང་ཡོད་རེད། ད་འདི་སྐམ་ཁབ་ཁོ་རང་གི་ད་ན་ཚ་ཡོངས་རྫོགས་ལ་བཅོས་ཡ་གི་འདྲ་བོ་རེད། ད་ང་ཚོ་ཡིན་ཙི་གི་སྤྱིར་བཏང་ཡིན་ཙི་གི་ང་རང་ཚོ་ད་ཡིན་ཙི་གི་སྨན་པ་ཚོ་གང་ག་སྨན་བོད་སྨན་ཐོན་ན་བོད་སྨན་མཐར་ཕྱིན་ན་ར་བོད་སྨན་ལག་ལེན་བྱས་དེ་ནི་ཧ་ལས་པ་བོད་སྨན་ལག་ལེན་ཡག་པོ་ཡོད་རེད། དེའི་སྒང་ལ་སྐམ་ཁབ་དང་ད་ང་ཚོ་ལག་ཆ་འདྲ་ལག་ཐབས་ཆུང་ཆུང་འདྲ་དེ་བྱས་ནས་བེད་སྤྱོད་བཏང་བསྡད་ཡོད་རེད། རིག་གཞུང་དང་ང་རང་ཚོ་བོད་སྨན་རང་བོད་སྨན་གྱི་རིག་གཞུང་གཞི་ལ་བཞག་དེའི་དང་མཉམ་དུ་ད་ལག་ཐབས་ང་ཚོ་བོད་སྨན་ནང་ལ་ཡང་ཅིག་མེ་རྒྱག་ཡ་ལ་སོགས་པ་གི་ལག་ཐབས་མང་པོ་འདུག་དེའི་ནང་གི་ལག་ཐབས་གཅིག་འདྲ་བོ་བྱས་ནས་ང་ཚོ་བེད་སྤྱོད་བཏང་སྟེ་མཉམ་དུ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ལགས་སེ། ཨ་ནི་ཨེམ་ཆི་ལགས་འདི་དང་སྦྲགས་བྱས་ཡང་དཔེ་མཚོན་ཞིག་བཀོད་པ་ན་དཔེར་ན་ན་ཚ་འདི་ལ་དེ་འདྲ་བཅོས་ཡོད་རེད། འདི་བརྒྱུད་རིམ་དེ་ཡང་ཅིག་འགྲོ་སྟངས་འདྲ་ཞིག་ག་འདྲ་ཡིན་ན། ཡིན་ཏེ་འདི་རེད། ད་དེ་བྱེད་དུས་ང་ཚོ་ནམ་རྒྱུན་ད་ང་རང་ཚོ་བེད་སྤྱོད་བཏང་སྟེ་ད་ག་རང་རེད། དཔེ་བྱས་ན་ང་ཚོ་རྩ་དཀར་འདྲ་བོ་དང་གྲིབ་སྐྱོན་དམིགས་བསལ་གྱི་གྲིབ་སྐྱོན་རིགས་ལ་ཡོད་ར། ད་ང་ཚོ་བོད་སྨན་བཏང་གི་ཡོད་རེད། ཕན་ད་ཧ་ལས་པ་ཕན་གི་ཡོད་རེད། ད་རྒྱུན་རིང་ནས་ད་ཟླ་བ་ཟླ་བ་བྱས་ནས་སྨན་ཟ་དགོས་ཀྱི་འདུག་དེ་རིགས་ལ་ཡིན་ཙི་གི་དེ་དང་མཉམ་དུ་སྐམ་ཁབ་ཏུ་བེད་སྤྱོད་བཏང་ཡིན་ན་ཧ་ལས་པ་དམིགས་བསལ་གྱི་ཕན་ཡོན་ཡོད་པ། དེ་བཞིན་དུ་ཡང་དམིགས་བསལ་གྱི་དེ་རྩ་ཁོ་རང་དེ་བཞའ་བསྡད་ཡོད་དུས་རྩ་ཁོ་རང་ལ་ཁབ་ཏུ་བཞའ་བསྡད་ཟེར། ད་ག་རང་ཁབ་བཙུགས་ནས་ར་གི་རྩ་ལམ་སངས་ཡ་ལ་སོགས་པ་གི་དེ་འདྲའི་ཅིག་ཡོང་དུས་བོད་སྨན་དང་ཟུང་འབྲེལ་ཅིག་ཡོང་དུས་ཧ་ལས་པ་དམིགས་བསལ་གྱི་ཕན་ཡོན་ཡོད་པ་དེ་འདྲ་ཡོང་གི། དེང་སང་དུ་མང་ཆེ་རྩ་དཀར་དང་གྲིབ་སྐྱོན་དང་ད་ཚིགས་ན་བསྡད་ཡོད་ར། དེ་རིགས་ལ་མང་པོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ད་ཡོངས་རྫོགས་ན་ཚ་ཡོངས་རྫོགས་ལ་ཁུར་བཏང་ཆོག་གི་ཡོད་རེད། ཡང་དེ་དང་མཉམ་དུ་ཡང་མེ་འདྲ་བོ་བཏང་བྱས་ཅིག་ཡང་རྣམ་པ་ཚོས་ཅིག་གནང་གི་འདུག་དེ་ད་ག་རང་རེད། ད་ང་ཚོས་འདི་སྐམ་ཁབ་དང་དེ་ནས་མེ་བཙའ་གི་བཅོས་ཐབས་གཉིས་ཀ་ཟུང་འབྲེལ་བྱས་ནས་ར། རྒྱ་མི་ཁོ་རང་ད་ག་རང་ཡོད་རེད། སྐམ་ཁབ་ཁབ་བཙུགས་ཚར་བའི་གཞུག་གུ་ལ་མེ་གི་ཚ་བོ་བཟོ་དེ་ལབ་ཡ་མང་པོ་ཡོད་རེད། ཡིན་ན་ང་ཚོ་ད་ག་རང་བྱས་ནས་ང་རང་ཚོ་འདི་བོད་ཀྱི་ནང་བོད་ཀྱི་གསོ་བ་རིག་པ་ནང་ལ་ཡིན་གྱི་མེ་བཙའ་ཁོ་པའི་དམིགས་བསལ་གྱི་ག་ཟེར་སྡེ་ཚན་ཟིག་ལོགས་སོང་ཡོད་རེད། ཧ་ལས་པ་དྲོད་ཀྱི་ང་རང་ཚོ་གཟུགས་པོ་ན་ཚ་མང་པོ་ཟིག་ཏག་གཟུགས་པོ་གི་དྲོད་ཀྱི་མ་འདང་བྱས་ནས་རེད། རྩ་ལམ་འགག་ཡོང་བ་ལ་སོང་ཡོད་རེད། དེ་བྱེད་དུས་ད་འདི་ད་ག་རང་རེད། སྐམ་ཁབ་དེ་རྩ་ལམ་སངས་ཡ་གི་ཁབ་བཙུགས། དེའི་སྒང་ལ་དྲོད་བཏང་ཡིན་ན་ད་ཁབ་དང་དྲོད་གཉིས་ཆ་གི་ཟུང་འབྲེལ་གྱི་ཐོག་ནས་ཡང་དམིགས་བསལ་གྱི་ནུས་པ་ཕན་པོ་ཡོད་པ། དམིགས་བསལ་གྱི་གྲང་བ་གི་ན་ཚ་རིགས་ལ་ཧ་ལས་པ་ཕན་པོ་ཡོད་པ་དེ་འདྲའི་གི་ཆ་ནས་མཉམ་དུ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ལགས་སེ། ཨ་ནི་ཨེམ་ཆི་ལགས་འདི་དང་སྦྲགས་བྱས་འདི་བཀའ་འདྲི་ཞུ་གི། ཨ་ནི་རྣམ་པ་ཚོའི་དུག་སེལ་དེ་ཡང་ཅིག་གནང་སྟངས་ག་འདྲ་འདྲ་བོ་ཅིག་དུག་སེལ་ད་འདི་རེད། སྤྱིར་བཏང་ཙི་གི་ད་སྔོན་མ་ཡིན་ཙི་གི་ད་ཁབ་རྙིང་པ་ད་ག་རང་མང་པོ་ཟིག་བེད་སྤྱོད་བཏང་བསྡད་ཡོད་ར། དེ་བཞིན་དུ་བཙོ་ཡ་ལ་སོགས་པ་གི་དེ་འདྲ་ཡོད་རེད། ད་དེང་སང་ཙི་གི་ད་ང་ཚོ་སྤྱིར་བཏང་ཁབ་དེར་མང་པོ་ཆགས་བསྡད་ཡོད་རེད། དེ་བཞིན་དུ་ང་ཚོ་ནད་པ་གཅིག་པོ་ཁོ་རང་གཅིག་པོ་མ་གཏོགས་གཞན་པ་ལ་གཅིག་གི་བེད་སྤྱོད་བཏང་གི་ཡོད་མ་རེད། ལགས་སེ། དེ་བཞིན་དུ་ད་དེང་སང་ད་ང་ཚོ་མང་ཆེ་སྨན་རྩིས་ཁང་གི་ཡན་ལག་མང་པོ་ནས་དེ་ཁབ་བེད་སྤྱོད་བཏང་གི་ཡོད་རེད། དེ་བཞིན་དུ་ནད་པ་ཁོ་རང་ཐེངས་མ་གཅིག་བརྒྱབ་དེ་ནས་གཡུག་བཞག་ཡོད་རེད། དེ་གཅིག་རེད། སྤྱིར་བཏང་ཙི་གི་ད་ང་རང་གི་འདོད་པ་ང་རང་གི་བསམ་བློ་ཙི་གི་ད་ནད་པ་གཅིག་ལ་ཁོ་རང་གཅིག་པོ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཁ་སང་བརྒྱབ་ཚར་བའི་གཞུག་གུ་དེ་རིང་བརྒྱབ་ན་འགྲིག་གི་ཡོད་རེད། ཡིན་ན་དེ་རིང་ཡིན་གཅིག་མིན་གཅིག་ཡོང་མ་ཡོང་ནས་ལམ་སང་འདི་ང་ཚོའི་ཆང་བཅུད་ལབ་གི་འདུག་སི་པི་རིཊ། ལགས་སོ། སི་པི་རིཊ་ལ་ཆང་བཅུད་འདྲ་བོ་ལབ་གི་རེད། དེའི་བརྒྱ་ཆ་70འམ་75ཅན་གྱི་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་རེད། གཙང་མ་ཡག་པོ་བཟོ། དེ་ནས་ཕྱིས་ནས་ཕར་བཙུགས་ཡ་མ་གཏོགས་ཡང་གི་ད་རང་གཙང་མ་ཁྱོན་ནས་མ་བཟོ་ཡ་བཙུགས་ཡ་དེ་ནི་ཡོད་མ་རེད། ད་ཡིན་ན་ཡང་དེང་སང་མང་ཆེ་ད་འདི་རང་རེད། ཁབ་གསར་པ་རང་གསར་པ་གསར་རྐྱང་། ལགས་སོ། ཐེངས་མ་གཅིག་བརྒྱབ་དེ་ནས་གཏོར་ནས་གཡུག་བཞག་ཡ་རེད། ལགས་སོ། ཨ་ནི་ཨེམ་ཆི་ལགས་ད་ནད་པ་གང་ཟག་ནས་ད་བཅོས་ཐབས་དེ་མ་གནང་གོང་ལ་ཡང་སོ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 ་ནས་གནང་དགོས་ཡ་དེ་འདྲའི་ག་རེ་ཡོད་ན། ད་དེ་གལ་ཆེ་ཤོས་ང་ཚོ་འདི་ནད་པ་ཚོ་ལ་ལམ་སང་ངག་བསྡད་ཡོད་རེད། འདི་སྐམ་ཁབ་མ་བཅོས་ཡ་སྐམ་ཁབ་རྒྱག་ག་ཡོང་དུས་ཡིན་གཅིག་མིན་གཅིག་དང་པོ་ཡིན་གཅིག་མིན་གཅིག་ཁ་ལག་རྒྱགས་པོ་ཁ་ལག་ཟ། དེ་ནས་དེ་ནང་བཞིན་གྱི་གཟུགས་པོ་ཡ་ལྷོད་ལྷོད་བྱས། དེ་ནས་ཚ་བ་དེ་ཤུགས་ཆེན་པོ་བཏང་། གཟུགས་པོ་དཀའ་ལས་ཤུགས་ཆེན་པོ་ཁ་ན་ལམ་སང་ཡོང་ནས་ཁབ་རྒྱག་ཡ་དེ་རེད་ཡོད་མ་རེད། ལགས་སོ། ད་དེ་རེད་ནས་ཡང་དེ་འདྲའི་བྱུང་ཡིན་ན་ལམ་སང་ང་ཚོ་ངལ་གསོ་རྒྱབ་ལ་སྐར་མ་10་15ངལ་གསོ་རྒྱབ་བཅུག་དེ་ནས་འདི་ཁབ་རྒྱག་ཡ་འདྲ་བོ། དེ་ནས་གྲོད་ཁོག་སྟོང་བ་ཡིན་ན་ཡིན་གཅིག་མིན་གཅིག་སོང་ཁ་ལག་ཟ་ནས་ཡང་བསྐྱར་ཞོགས་ལ་ཡ་འདྲ་བོ། དེ་བྱས་ནས་ཡིན་གཅིག་མིན་གཅིག་དེ་གཟབ་གཟབ་བྱེད་དགོས། རྒྱུ་མཚན་ག་རེ་ཁོ་ཁབ་བཙུགས་ཡོང་དུས་ཡང་ཁབ་ཀྱི་ནུས་པ་ཤུགས་ཆེན་པོ་ཡོད་རེད། ཁབ་བཙུགས་ཡོང་དུས་དཔེ་ག་ལ་གི་ཁྲག་འཁོར་རྒྱུག་དེ་ཤུགས་ཆེན་པོ་རྒྱུག་འགྲོ་གི་རེད། རྒྱུག་སོང་དུས་ཀླད་པ་ནང་ལ་ཁྲག་དེ་ཡར་མར་ཡོང་བ་དེ་མགྱོགས་དྲགས། ཡར་འགྲོ་ཡ་དེ་ཉུང་དྲགས་ནས་ཀླད་པ་ནང་ཁྲག་མེད་པ་བྱས་དེ་ནས་རིལ་འགྲོ་ཡ་དེ་འདྲ་ཡོང་གི་རེད། དེའི་མིང་ལ་ཁབ་ལོག་ལབ་ཡོད་རེད། ལགས་སོ། དེ་འདྲ་བྱས་ནས་ཡོང་གི་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་ཁོ་རང་ཚོ་ལ་དང་པོ་ནས་ངག་ནས་ཡོད་ར། ད་ཁ་ལག་ཟ་དགོས་ཡ་འདྲ་བོ། བསམ་པ་གུ་ཡངས་པོ་བྱས་ལྷོད་ལྷོད་ཡིན་པ་འདྲ་བོ། དེ་གཟུགས་པོ་ཡ་དེ་འཁྲུག་མེད་པ་འདྲ་བོ། དེ་འདྲའི་ཁ་ཐུག་ལ་ང་ཚོ་ལྷོད་ལྷོད་བྱས་ནས་རྒྱབ་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ཨེམ་ཆི་ལགས་འདི་ཞུ་ཡི། ད་ཨེམ་ཆི་ལགས་ཀྱི་སྐམ་ཁབ་ཀྱི་བཅོས་ཐབས་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་ད་བཅོས་ཐབས་འདི་དངོས་གནས་དྲང་གནས་ད་ནད་པ་ལ་ཅིག་གི་ཕན་ཐོགས་ཀྱི་ཡོད་པ་དེ་འདྲའི་ངེས་པ་རྙེད་ཡོད་ན་ག་འདྲ་ན། རེད། ད་ཅི་ཞུ་བ་ནང་བཞིན་རེད། ད་ང་ཚོ་བོད་སྨན་དང་ཟུང་འབྲེལ་གྱི་ད་དཔེར་ན་གྲིབ་སྐྱོན་གྱི་རིགས་ལ་ཧ་ལས་པ་དམིགས་བསལ་ཡག་པོ་ཕན་གྱི་འདུག་དེ་ནས་དེ་ནང་བཞིན་རྩ་དཀར་གྱི་ན་ཚ་རིགས་ལ་ཧ་ལས་པ་ཕན་གྱི་འདུག་དེ་ནས་ད་ལམ་ནམ་རྒྱུན་ཡང་ད་ག་རང་ནས་ང་སྐེད་པ་ན་ཡ་དང་པུས་མོ་ན་ཡ་དེར་མང་པོ་བརྒྱབ་བསྡད་ཀྱི་ཡོད། ཡ་གང་ལ་གང་འཚམ་ཕན་ཐོགས་ཀྱི་འདུག་ད་ལམ་ང་ཚོས་འདི་མེ་བཙའ་དང་མཉམ་དུ་དེ་ནས་འདི་གློག་ཁབ་ལ་ཡ་ཟེར་རེད། གློག་ཁབ་ལ་ཡ་དེ་ཁབ་ཀྱི་ནང་ལ་གློག་བཏང་ནས་ད་ང་ཚོ་བེ་ཊི་རི་གི་གློག་དེ་རེད། ལགས་སོ། ལགས་སོ། གློག་དེ་བཏང་ནས་ར་གི་ག་ཚོད་ འོ་དེ་བཞིན་དུ་དཔེ་དམིགས་བསལ་གྱི་ཕན་ཡོན་ཡོང་གི་འདུག་དམིགས་བསལ་གྱི་སྐེད་པ་ན་ཡ་དང་པུས་མོ་ན་ཡ་འདིར་མང་པོ་ཟིག་གི་ད་ཧ་ལས་ཕན་པོ་བྱུང་ལབ་ན་མང་པོ་ཡོང་གི་འདུག་ལགས་སེ། ནི་ཨེམ་ཆི་ལགས་ངོས་ནས་ཡང་བཅོས་ཐབས་དེ་སུའི་ས་ནས་སྦྱངས་ཡིན་ན། ཡིན་ཏེ་འདི་རེད། ང་སྔོན་མ་ཕ་ཡུལ་ལ་85་ལོ་ང་ཕ་ཡུལ་ནས་སློབ་གྲྭ་ཐོན་ནས་ར་གི་འདི་ང་ཚོ་ཟབ་སྦྱོང་ལབ་གི་ར་མ་རེད་ག་ཟེ། སློབ་གྲྭ་ཐོན་ཚར་བའི་གཞུག་ལ་ང་ཚོ་འདི་ནད་ཐོག་ལག་ལེན་ལ་འདི་ཅིག་ཉམས་གསོག་བྱེད་ཡ་འགྲོ་གི་རེད། ལགས་སེ་ལགས་སེ། དེའི་སྐབས་དུས་ལ་འདི་མཛོད་དགེ་སྟག་རྩ་གི་དེ་འདི་ཟིག་རེད། སྨན་ཁང་ཟིག་རེད། ཁོ་ཚོ་ལ་སྨན་ཁང་བོད་པའི་སྨན་ཁང་ཡིན་པ་ལ་ཨེམ་ཆི་བཞི་ལྔ་ཟིག་རེད། ཁོ་ཚོ་གང་ག་ཧ་ལས་མཁས་པ་རེད། བོད་སྨན་ལ་མཁས་པོ། སྐམ་ཁབ་ལ་མཁས་པོ་དེ་འདྲ་རེད། དེ་ནི་ཁོ་ཚོས་དེ་རིང་ནས་ནད་པ་བཅོས་ཡོང་དུས་ཧ་ལས་པ་དམིགས་བསལ་གྱི་ཕན་ཡོན་ཡོང་གི་འདུག་ཨ། དེ་བཞིན་དུ་ཁོ་ཚོས་དེ་གི་ཧ་ལས་པ་སྐམ་ཁབ་དེ་ཕན་པོ་ཡོང་ནས་ལམ་སང་ང་དེ་དོ་སྣང་བྱུང་། དེ་ནས་ལམ་སང་དེའི་སྐབས་དེ་ལ་དེ་སྨན་པ་བསྟན་ཁོ་ལབ། གཏམ་ཁོ་ལབ་ནི་ཕོ་གསར་ཟིག་ཡོད་རེད། ལགས་སེ། ཁོ་རང་གི་མདུན་ནས་ཡིན་གཅིག་མིན་ང་རྩ་ལམ་དེར་ལབ་རོགས་བྱས་ལ་དགོང་དག་དགོང་དག་ཉིན་གུང་ལས་ཀ་བྱས། དེ་མཉམ་དུ་ཁོང་ཚོ་མཉམ་དུ་ཉམས་མྱོང་བསགས། དེ་ནས་དེ་མཉམ་དུ་དགོང་དག་དགོང་དག་ཁོ་རང་གི་ནང་ལ་འགྲོ། རྩ་ལམ་དེ་སྦྱང་བཅུག་རྩ་ལམ་དེ་ལ་ལབ་རོགས་བྱས་ལབ་ང་ཞུས་ཞུས། དེ་ནས་དེའི་གཞུག་གུ་ཡང་ཚུར་རྒྱ་གར་ལ་ཡོང་ནས་དེ་ནས་ང་ཚོ་སྨན་རྩིས་ཁང་ནས་མཚམས་མཚམས་མ་སྐམ་ཁབ་ཀྱི་ཟབ་སྦྱོང་དེ་འདྲའི་ད་ལན་འདྲ་བོ་གོ་སྒྲིག་གནང་བསྡད་ཀྱི་རེད། དེ་དུས་ང་ཐེངས་མ་གཅིག་གཉིས་ཟིག་སྐམ་ཁབ་ཀྱི་ཟབ་སྦྱོང་ལ་འགྲོ་མྱོང་། ལགས་སེ། ང་དེ་བྱས་ནས་གཙོ་ཆེ་ཤོས་ད་ང་རང་གི་རང་སྦྱོང་བྱས་ནས་འདྲ་བོ་རེད། ལགས་སེ། དེ་ནས་སྔོན་མ་ང་ཚུར་ཡོང་དུས་ད་ང་ད་ཕ་ཡུལ་དེ་ཕ་གིར་ལ་ཡིན་ཚེ་ང་ཚོ་བོད་སྨན་དང་གསོ་བ་རིག་པ་གི་གཞུང་མང་པོ་ཡོད་ཀྱི་རེད། ད་སྐམ་ཁབ་ཀྱི་དེབ་ཡོད་མ་རེད་བསམ་ནས་ང་དེབ་ཆུང་ཆུང་ཟིག་ཁུར་ཡོད་ཨ། ལགས་སེ། ཡིན་དེ་ནང་རྒྱ་ཡིག་གི་ནང་རེད། དེ་ནས་ཚུར་ཡོང་ནས་དེའི་གཞུག་ང་རྡ་རམ་ས་ལ་སློབ་གྲྭ་ཡོད་དུས་ང་ཚོ་རྒན་ལགས་ཁོང་གི་རྒན་ལགས་རྣམ་པ་ཚོ་ཡང་དེ་ནས་ཁྱོད་རང་གི་བོད་ཡིག་ནང་བསྒྱུར་ཐུབ་ན་ཡག་པོ་འདུག་གསུངས། དེ་ནས་ང་རྗེས་ནས་བོད་ཡིག་ནང་བསྒྱུར། དེ་ནས་ཡང་ནི་དེ་སྔོན་མ་དེབ་ཆེན་པོ་ཟིག་ཡོད་རེད། དེ་ད་དེ་སྨན་རྩིས་ཁང་ནས་པར་བརྒྱབ་ནས་རེད། ད་རྫོགས་ཚར་རེད། ལགས་སེ། དེའི་གཞུག་གུ་ད་ཉེ་ཆར་ཡང་དེ་ནས་གི་ད་དེབ་སྔོན་མ་དེབ་ཆེན་པོའི་ནང་ནས་ཚུར་སྐད་ཆེན་པོ་གི་གསང་དེབ་ཆགས་ཀྱི་ནམ་རྒྱུན་རྒྱུན་དུ་བེད་སྤྱོད་བཏང་ཡག་གི་གསང་མི་གང་ག་ཚུར་ཕྱོགས་སྒྲིག་བྱས་ནས་དེབ་ཆུང་ཆུང་འདི་འདྲ་ཟིག་བཟོས་ཡོད་རེད། དེ་ནས་ད་ལན་གཙོ་ཆེ་ཤོས་ཟབ་སྦྱོང་སྤྲད་ཡ་དེ་འདིའི་དེབ་ཀྱི་མགོ་ནས་འདི་བྱས་རེད། ལགས་སེ། དེ་ལགས་སེ། གསོ་བ་དེ་འདི་ད་བོད་ནས་དེ་སྦྱངས་རེད། ད་ཡིན་ན་འདི་ནས་སྦྱངས་དེ་གཙོ་བོ་ད་རང་སྦྱོང་འདྲ་བོ་རེད། ལགས་སེ། ལགས་སེ། ཨ་ནི་ཨེམ་ཆི་ལགས་གོང་ལ་ད་གིན་འདི་གསུངས་སོང་། ད་འདི་བཅོས་ཐབས་འདི་གསོ་བ་རིག་པ་གཞི་བཞག་ནས་འདུག་གནང་གི་ཡོད་རེད་གསུངས་སོང་། ད་འདི་བཅོས་ཐབས་འདི་གིས་ཨ་ནི་གསོ་བ་རིག་པ་ལ་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཀྱི་རེད་དགོངས་ཀྱི་འདུག་ཨེམ་ཆི་ལགས་ངོས་ནས། ད་གསོ་བ་རིག་པའི་གཞུང་རང་ལ་ད་ཞབས་འདེགས་ལ་ན་ད་ཞིག་མ་བསྡད་ན་ནད་པ་གང་ལ་གང་འཚམ་ཕན་ཐོགས་ཀྱི་ཡོད་རེད། ད་གསོ་བ་རིག་པ་འདི་གི་ད་ང་ཚོ་ད་དངོས་གནས་ལབ་ན་འདི་སྐམ་ཁབ་རིག་པ་དེ་བརྒྱུད་ནས་ར་ང་ཚོ་གསོ་བ་རིག་པ་གི་ཐུར་མ་བུད་མེད་ཐུར་མ་དེ་ཡོད་ར། ཡར་རྒྱས་འགྲོ་ལ་ཏན་ཏན་མ་འོངས་ལ་གཅིག་བྱས་ན་ང་ཚོ་ལ་རོགས་པ་ཡོང་གི་རེད་བསམ་གི་འདུག་ལགས་སེ། མ་གཏོགས་པའི་གཞན་ད་ལྟ་ལག་ལེན་བྱ་དེ་ད་སྐམ་ཁབ་རང་གི་རེད། ལགས་སེ། མ་འོངས་ལ་བུད་མེད་ཐུར་མ་གི་དེ་ལག་ལེན་དེ་ཡོད་ར། ཡར་རྒྱས་ནས་ཅིག་ཕྱིར་བསྐྱར་གསོ་བྱ་ཐུབ་ཡ་དེ་རེད། ང་ཚོ་ཏན་ཏན་ཅིག་བསམ་བློ་བཏང་ཡ་འདུག་བསམ་གི་འདུག་དེ་ལགས་སེ། ཏན་ཏན་དེ་ཐུབ་པ་ཡིན་ན་ཡང་ང་ཚོ་དངོས་གནས་དྲང་གནས་ད་རིག་གཞུང་གི་ཅིག་རྩ་ཆེན་པོ་ཟིག་ཉམས་ནས་ལག་ལེན་ཉམས་བསྡད་ཡོད་ར། དེ་ཚུར་བསྐྱར་གསོ་བྱེད་ཡ་ལ་ཏན་ཏན་ཅིག་བྱས་ན་རོགས་པ་བྱེད་ཐུབ་ཀྱི་རེད་བསམ་གི་འདུག་དེ་བྱེད་དུས་ཏན་ཏན་སྐམ་ཁབ་ཀྱི་ལག་ལེན་ནང་ཉིད་གང་ག་གི་ད་ཅིག་ག་ལ་གི་མུ་མཐུད་ནས་སྐུ་ལས་བསྐྱོན་ཡོད་ར། དེ་ང་ཚོ་བུད་མེད་ཐུར་མ་དང་མཉམ་དུ་ཟུང་འབྲེལ་བྱེད་ཐུབ་ཡ་ལ་འབད་བརྩོན་བྱས་ན་ཏན་ཏན་ཅིག་བྱས་ན་དེ་བསྐྱར་གསོ་གནང་ཐུབ་ཡ་རེ་བ་ཡོད་རེད་བསམ་གི་འདུག་ལགས་སེ། ཨེམ་ཆི་ལགས་ང་ཚོ་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཡང་ཨེམ་ཆི་ལགས་ནས་དེ་རིང་གི་བརྗོད་གཞི་དང་འབྲེལ་ནས་གསུང་ཡ་ལྷག་པ་དེ་འདྲ་ཡོད་ན། ད་དམིགས་བསལ་ད་གང་མི་འདུག་ར། ཡིན་ན་ཡང་དེ་རེད། དེ་བཞིན་དུ་ང་ཚོའི་བོད་པ་ཚོ་འདི་རེད་འདུག་ང་ཚོའི་འཕྲོད་བསྟེན་ལ་དེ་དོ་སྣང་བྱེད་དཔེ་ཞན་པོ་རེད། དེ་བཞིན་དུ་སྤྱིར་བཏང་ང་རང་ཚོ་བོད་པ་ཚོ་དེ་རེད་ན་ཅིག་གཟུགས་པོ་ལ་དེ་མ་བདེ་ཡ་ཅིག་ལག་པ་ན་གི་འདུག་སྐེ་ན་གི་འདུག་ལབ་ཡ་གི་དེ་སྣང་མེད་བྱས་ནས་ཁྱོན་མ་བཏང་ཅིག་དེ་ནས་ན་ཡོང་དུས་ལམ་སང་སོ་སོའི་ལུས་རྩལ་རྩེ་ལུས་སྦྱོང་བྱེད་ཡ་ལ་སོགས་པ་གི་དེ་འདྲའི་གི་ཐོག་ནས་སྨན་བཅོས་བྱེད་ཡ་ཅིག་དེ་མ་ཚད་ཀྱི་ཡིན་གཅིག་མིན་གཅིག་བོད་སྨན་ལ་འགྲོ་ནས་བསྟེན་དགོས་ཡ། བོད་སྨན་དང་མཉམ་དུ་དེ་ནང་བཞིན་སྨན་པ་ཚོ་ལ་ཡང་དེ་རེད་ན་གི་སྐམ་ཁབ་ཀྱི་ལག་ལེན་གནང་བསྡད་མཁན་མང་པོ་ཡོད་རེད། དེ་འདྲའི་དུས་དེ་བཞིན་ས་སོང་ནས་ཡིན་གཅིག་མིན་གཅིག་སོ་སོ་ན་ཚ་ཆུང་ཆུང་སྐབས་དེ་ནས་བཅོས་དགོས་ཡ་དེ་གལ་ཆེ་ཤོས་རེད་བསམ་གི་འདུག་ལགས་སེ། དམིགས་བསལ་གྱི་གྲིབ་སྐྱོན་རིགས་འདི་གི་དང་པོ་ཕོག་མ་ཕོག་ནས་དེ་ནི་ཟླ་བ་ཟླ་བ་གཅིག་ནས་སྒུག་མ་བསྡད་པ་ཅིག་ལམ་སང་ན་མ་ནས་ལམ་སང་བོད་པའི་སྨན་པ་བསྟེན་གཟེར་ཁབ་རྒྱག་དགོས་ཀྱི་འདུག་ག་རེ་བྱེད་དགོས་འདུག་ཆ་ཚང་ཁ་ཐུག་ཁ་ཐུག་ཁ་ཐུག་བྱས་ན་ན་ཚ་གསར་བ་ཁ་ཐུག་ལ་དཔེ་དྲག་བསྡད་ཡོད་རེད། ལགས་སེ། དེ་བཞིན་དུ་མི་མང་གི་ད་ལྟ་རེད་ན་སོ་སོ་ལ་དེ་ན་ཚ་མ་བདེ་ཡ་ཅིག་ཡོང་དུས་ལམ་སང་ཅིག་སྨན་པ་བསྟེན་ནས་འདི་བྱས་རྩད་གཅོད་བྱས་ནས་འདི་བྱས་དེ་གལ་ཆེ་ཤོས་རེད་བསམ་གི་འདུག་ད་ན་ཚ་རྙིང་པ་ཆགས་ཡོད་དུས་དཔེ་རྒྱུན་རིང་པོ་འགོར་ཡ་ལ་སོགས་པ་གི་སུ་ནང་མི་དང་གང་ག་ལ་དཀའ་ངལ་སྤྲད་མ་ཚད་ད་བཅོས་ཐབས་དེ་མང་པོ་འགོར་བསྡད་གི་ར། དེ་བཞིན་དུ་དང་ཆུང་དུས་ནས་ད་དེ་རིང་ནས་བཅོས་ཐབས་བོད་སྨན་དང་གང་ག་ཟུང་འབྲེལ་བྱས་ནས་ར་གི་མགྱོགས་པོ་མགྱོགས་པོ་སེལ་ཐུབ་ཡ་དོ་སྣང་བྱས་དེ་གལ་ཆེ་ཤོས་རེད་བསམ་གི་འདུག་ལགས་སེ། ད་ད་རེས་ང་ཚོའི་ལེ་ཚན་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཨ་ནི་ཨེམ་ཆི་ཐའི་ལགས་ནས་ད་ང་ཚོའི་ལས་རིམ་ཐོག་ཕེབས་ནས་ནི་སྐམ་ཁབ་ཀྱི་བཅོས་ཐབས་དང་འབྲེལ་ནས་ཟབ་ཞིང་རྒྱས་པར་འགྲེལ་བརྗོད་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མང་ཚོགས་ནས་ཨ་ནི་སྐམ་ཁབ་ཀྱི་བཅོས་ཐབས་དང་འབྲེལ་ནས་གནད་དོན་མཁྱེན་དགོས་པ་རྣམས་ད་ཆ་མཁྱེན་པ་བྱུང་ཡོད་ཀྱི་རེད། ང་ཚོའི་ལས་རིམ་རྗེས་མ་ནང་མཇལ་ཡོང་། ཐུགས་རྗེ་གནང་།